ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་ཚོས་གཟིགས་བཞིན་པ་འདི་ནི་སོན་རྩི་བརྒྱུད་ལམ་གྱིས་གོ་སྒྲིག་ཞུས་པའི་བོད་ཀྱི་ཞོ་སྟོན་སྐོར་གྱི་ངོ་སྤྲོད་དེ་རེད། ང་ལེ་ཚན་འདིའི་གཙོ་སྐྱོང་པ་ཟླ་བ་སྐྱིད་ཆུ་ཡིན། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ། ཨ་ནི། ངས་དང་པོ་ང་རང་ཚོའི་བརྗོད་གཞི་འདི་མ་འགྲོ་སྔོན་ལ་ཡ་ཁྱེད་རང་ཚོ་ལ་ཡ་དྲི་བ་ཆུང་ཆུང་ཞིག་ཕུལ་ཡ་ཡིན་ད། ཨ་སོ་ཨ། བྱས་ཙང་རྣམ་པ་ཚོས་ཀྱིས་ཨ་ནི་སོ་སོས་ག་རེ་སེམས་ནང་བསམ་པ་དེ་ཨ་ནི་གསུངས་ན་འགྲིག་གི་རེད། ཨ་སོ། བྱས་ཙང་ཨ་ནི་ཁྱེད་རང་ཚོ་བོད་ལ་ཡ་སྔོན་མ་དེ་འདྲས་ཅིག་གོ་མྱོང་ངས། བོད་ནས་ང་ཚོ་བོད་ཀྱི་དུས་ཆེན་ནང་ལོགས་ལ་ཡ་ཨ་ནི་དུས་ཆེན། ད་དུས་ཆེན་ག་རེ་ག་རེ་ཡོད་རེད། ང་རང་སྤྱིར་བཏང་ནས་ང་ཚོ་བོད་པའི་དུས་ཆེན་ག་རེ་ག་རེ་གཏོང་དགོས་རེད་སློབ་གྲྭའི་ནང་། ལོ་གསར་དཔེ་ཡག་པོ། ང་ཚོ་བོད་ཀྱི་དུས་ཆེན་གལ་ཆེ་ཤོས་གཅིག་ལོ་གསར་རེད་བ། ཨོ་ལོ་གསར། ལོ་གསར་ཟེར་དུས་ཙམ་པ་ད་ང་རང་ཚོ་ཕ་མ་སྤུན་མཆེད་ཚང་མ་འཛོམས་བྱས་ཨ་ནི་སྐྱིད་ཤོས་ད་བྱེད་ཀྱི་དུས་ཆེན་ཞིག་རེད་བ། གཞན་པ་དུས་ཆེན་ག་རེ་ཡོད་རེད། གསུམ་བཅུའི་དུས་ཆེན་རེད། གསུམ་བཅུའི་དུས་དྲན་རེད། ཨོ་གསུམ་བཅུའི་དུས་དྲན་རེད་ད། འདི་གོ་སོང་ཨ། དེ་དུས་ཆེན་ལབ་ན་ཏག་ཏག་བསྡད་ཡོད་རེད། དེ་མ་རེད་བ། བྱས་ཙང་གསུམ་བཅུའི་དུས་དྲན་ཟེར། དེ་ང་ཚོ་ཡང་གལ་ཆེན་པོ་ཞིག་རེད་བ། ང་རང་ཚོའི་ལོ་རྒྱུས་ནང་ལོགས་ལ། ཨོ་ཡ། ཨ་ཡ། གཞན་པ། ཨོ་བཟང་མོ་ལགས་ཅིག་གསུངས་དང་། བཟང་མོ་ལགས་ཁྱེད་རང་གི་བསམ་པ་ད་དུས་ཆེན་ག་རེ་ཡོད་རེད་གཞན་པ། དམངས་གཙོའི་དུས་ཆེན། དཔེ་ཡག་པོ་རེད་བ། དམངས་གཙོའི་དུས་ཆེན་ལ་བྱོས་རེད་བ། དམངས་གཙོའི་དུས་ཆེན་བྱས་ན་དམངས་གཙོའི་དུས་ཆེན་དེ་ག་དུས་གཏང་དགོས་རེད། རྣམ་པ་ཚོས་མཁྱེན་གྱི་ཡོད་པས། ཨོ་ག་ལེ་བྱས་ནས་ད། ཨོ། ཕྱི་ཟླ་12ཚེས་8། ཨོ། ཕྱི་ཟླ་12ཀྱི་ཚེས་8ལབ་དུས་ཙམ་པ། ཡིན་ནའི་ཐབས་ཤེས་ཡག་པོ་གནང་སོང་། མ་རེད། རྒྱལ་ཡོད་མ་རེད། ཐབས་ཤེས་ཡག་པོ་གནང་སོང་ད། ཨོ་སེ། ཕྱི་ཟླ་9པའི་ཚེས་པ་1། དཔེ་ཉེ་པོ་གཉིས། དཔེ་ཉེ་པོ། ཁྲིད་ལེ་ལེས། ཁྲིད་ལེ་ལེས། ཨོ་ད་གསུང་ཡོད་མ་ཞུ། ཕྱག་སྐྱོན་ཅིག་ཞུ་བ་ཡིན་པ། ཨོ་རེད་མ་རེད། 9པའི་ཚེས་པ་2་ད་ག་རང་རེད་ད། ད་ང་ཚོས་ད་ལྟ་ཡོང་རྒྱུ་བསྡད་པའི་ཕལ་ཆེར་ད་ང་ཚོ་ད་ལྟའི་ཕྱི་ཟླ་9པའི་ཚེས་པ་2འདི་ཨོ་གཟའ་ཟླ་བ་ལ་དམངས་གཙོ་དུས་ཆེན་རེད་བ། ཨོ་དམངས་གཙོ་དུས་ཆེན། དུས་ཆེན་གལ་ཆེན་པོ་སླེབས་ཡོད་བ། བྱས་ན་ཨོ་ཡ་ད་ཐུགས་རྗེ་གནང་། ད་དེ་རིང་ང་ཚོའི་གི་རྒན་ལགས་ཀྱིས་ཁྲིད་ཡག་གི་དེ་རིང་དུས་ཆེན་འདི་ད་ག་རང་འདི་མ་རེད། ཨ་སོ། ད་བྱས་ན་རྒན་ལགས་ཀྱི་དུས་ཆེན་འདི་ག་རེའི་སྐོར་ལ་ངོ་སྤྲོད་བྱེད་ཡག་ཡིན་པར་འདུག་ངས་དང་པོ་ངག་དབང་ལྷ་མོ་ལགས་ཅིག་ལྟ། འཛོམས་སྐྱིད་ལགས་ཅིག་ཕེབས་ད། དེ་སློབ་ཕྲུག་རེ་རེ་བཀྲམ་གནང་དང་། ཨ་ནི་ཞུ་གཏུག་དེ་ཡོད། དེ་ནང་ལ་ཞུ་གཏུག་ཡོད། ཞུ་གཏུག་ཅིག་འཚལ་དང་། སློབ་ཕྲུག་རེ་རེ་བཀྲམ་བཞག་ཞུ་གཏུག་རེ་རེ། ཨོ། ད་བྱས་ན་དེ་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ་རྔན་པ་ཆུང་ཆུང་ཞིག་འཁྱེར་ཡོད་ད། ག་སོ་ཨ། ཨོ་ཡ། ཨོ་ཡ། ད་རྣམ་པ་ཚོའི་མདུན་ལ་ཡ་ད་ལྟ་གསོལ་ལྕོག་སྒང་ལ་ཡོད་པའི་རྔན་པ་ཆུང་ཆུང་འདི་ག་རེ་རེད། ཨོ་ཞོ་རེད་བ། ཁྱེད་རང་ཚོ་ཞོ་ལ་དགའ་པོ་ཡོད་པས། ཨོ་ཞོ་ལ་དགའ་པོ་ཡོད་མཁན་ཚང་མ་ཕྱག་བཀྱག་གནང་ད། ཨ་ཡ། རེད། ཨོ་ཐུགས་རྗེ་གནང་། ཨོ་ཡ། ད་རྣམ་པ་ཚོ་གིས་དེ་རིང་ཐུགས་ལ་བཞག་དགོས་ཡ་འདི་ག་རེ་རེད་འདུག་ལབ་ཡིན་ན། ང་ཚོ་གི་ད་དེ་རིང་ང་ཚོ་ཁྱེད་རང་ཚོ་གི་མདུན་ལ་གསོལ་ལྕོག་སྒང་ལ་ཡོད་པའི་གི་ཨོ་ད་ལྟ་ཞོ་འདི་རེད་བ། གསོལ་ཞོ་འདི། ཁྱེད་རང་ཚོའི་བསམ་པ་རྒན་ལགས་ཀྱིས་སློབ་ཚན་ག་རེ་རེ་ཁྲིད་ཡ་རེད་བསམ་གྱི་འདུག་ལ། ཞོ་སྐོར་ལ། ཨ་ལེ། འོ་མ་མ་རེད། དུས་ཆེན་གཅིག་དང་འབྲེལ་བ་ཡོད། ལ། ས་ག་ཟླ་བ། ས་ག་ཟླ་བ་དང་ཞོ་དེ་གཅིག་ཅར་འབྲེལ་བ་ཡོད་ན། མཁྱེན་མཁན་འདུག་པས། ཞོ་དང་ག་རེ་འབྲེལ་བ་ཡོད་ན། ང་རང་ཚོ་དུས་ཆེན་གཅིག་དང་འབྲེལ་བ་ཡོད། ཏན་ཏན་ཡོད་རེད། ང་རང་ཚོ་བོད་པའི་དུས་ཆེན་གཅིག་ནང་ལོགས་ལ་ཡང་ཞོ་དང་འབྲེལ་བ་ཡོད་རྒྱུ་དུས་ཆེན་འབྲེལ་བ་ཅིག་ཡོད་རེད། མགྱོགས་པོ་བསམ་བློ་བཏང་། མགྱོགས་པོ་བསམ་བློ་བཏང་། སྐུ་ཞབས་ཡེ་ཤུན་ལགས་གཟིགས་ཡིན་པ། ཉི་མ་ང་ཚོ་རྒན་ལགས་བསྟན་སོང་ཨ། སྐུ་ཞབས་ཡེ་ཤུན་ལགས་ཀྱིས་ག་འདྲ་གནང་གི་འདུག་བསམ་བློ་བཏང་གི་འདུག་ཨ། དྲན་པ་གསོས་འདུག་གས། ཨོ་ད་དྲན་པ་མ་གསོས་ན་གང་ཡང་མ་རེད། ད་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ་ད་རིང་དུས་ཆེན་འདིའི་ངོ་སྤྲོད་བྱེད་ཀྱི་ཡིན་ད། ཞོ་དག་ཆ་ག་རེ་རེད། དངོས་གནས་རེད་པས། ག་འོག་ཞ་ན་རོ་ཞོ་ཡིན་གྱི་རེད་ད། བ་འོག་ཞ་ན་རོ་ཞོ་ཡིན་གྱི་རེད་ད། ཨ་ལས་ཞ་ན་རོ་ཞོ་རྐྱང་པ་རེད་བ། ལགས་སོ་ད་ག་རང་རེད། ད་བྱས་ན་དེའི་རྗེས་དེ་ག་རེ་ཡིན་པ་འདྲ་བོ་འདུག་དུས་ཆེན་ཅིག་རེད་དུས་ཆེན་ཅིག་ཡ་ད་བྱས་ན་ང་འབྲི་གི་ཡིན་ད། བྲིས་ག་རྒན་ལགས་བྲིས་ག་ཚིག་དང་པོ། ཚིག་དང་པོ། མགོ་ཅན་ས་ཡོད་པ། དེའི་རྗེས་ལ་མིང་གཞི་ག་རེ་རེད། མིང་གཞི། ཏ་ཡོད་པ། ཨོ་སླེབས་འགྲོ་གཅིག་འདུག་ཨོ་ད་ག་རང་རེད་དེ། ཞོ་སྟོན། ཁྱེད་རང་ཚོས་ཀྱི་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་ཚོའི་ཨ་མཆོག་ལ་ཡ་ཞོ་སྟོན་ལ་ཅིག་གོ་མྱོང་འདུག་གས། དུས་ཆེན་ཅིག་ཁ་ཤས་ཤིག་གོ་མྱོང་འདུག་གས། མི་འདུག་ཨ་ནི་ག་ནས་ཧ་གོ་སོང་ཞོ་སྟོན་ལ་དེ་ཡིན་པ། ཨོ་དེ་རིང་རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ་ག་རེ་སྐོར་བཤད་ཡ་ལབ་ན་ཞོ་སྟོན་ལ་དེ་འགྲེལ་བཤད་རྒྱག་ཡིན། ཁྱེད་སོང་ཨ། ད་ལྟ་ཁྱེད་རང་ཚོ་འདི་བརྗོད་གཞི་འདི་ཁྱེད་རང་ཚོ་ལ་གསར་པ་གསར་རྐྱང་ཆགས་ཤག་རེད་འདུག་རེད་མི་འདུག་ཨོ་བྱས་ཙང་ང་ཚོས་ངེས་པར་དུ་ཤེས་དགོས་ཡ། གོ་སོང་ཨ། བྱས་ཙང་། ད་རྒན་ལགས་ཀྱིས་འདི་ཡི་ཁྱེད་རང་ཚོའི་མདུན་ལ་ཡོད་པའི་གི་ཞོ་སྟོན་སྐོར་ལ་ཡང་འགྲེལ་བཤད་ཐུང་ཐུང་། ཨ་ནི་ཁྱེད་རང་ཚོ་གི་ག་རེ་གནས་ཚད་དང་རན་པ་ཅིག་འགྲེལ་བཤད་རྒྱག་ཡིན་ད། གྲ་རྒྱས་པོ་ཞེ་དྲག་རྒྱག་གི་མེད། གོ་སོང་ཨ། བྱས་ཙང་སྤྱིར་བཏང་ཞོ་སྟོན་ལ་དེ་བོད་ལ་ཡ་ཨ་ནི་བོད་ཟླ་6་པའི་ཚེས་30་ནང་ལ་ཡ་ཨ་ནི་ཞོ་སྟོན། ང་ཚོ་བོད་ནང་ལ་ཡ་ལྷག་པར་དུ་ནོར་བུ་གླིང་ཁའི་ནང་ལ་ཡ་ཨ་ནི་ཞོ་སྟོན་གནང་སྲོལ་ཡོད་རེད། ད་ལྟའི་དུས་ཚོད་ལ་གོ་སོང་ཨ། བྱས་ན་ཞོ་སྟོན་ལ་དེ་ལ་ཡ་མིང་དེ་ག་འདྲས་ཐོབ་པ་ཡིན་ན། ཞོ་སྟོན་ལ་དེ་མིང་དེ་ག་འདྲས་ཐོབ་པ་ཡིན་ན། རྣམ་པ་ཚོས་ཀྱིས་རོབ་ཙམ་ཞིག་གནང་དང་། ཞོ་སྟོན་ལ་ནི་མིང་ག་འདྲས་ཐོབ་པ་ཡིན་ན། ཨོ་གསུངས་དང་། ཨོ་ཞོ། དཔེ་ཡག་པོ། ཨོ་ཁོ་རང་གི་ཐབས་ཤེས་དཔེ་ཡག་པོ། ཞོ་དང་པོ་བཟོས་རེད། ཨོ་ཐབས་ཤེས་དཔེ་ཡག་པོ་གནང་སོང་ཨ། དཔེ་ཉེ་པོ་སླེབས་སོང་། བྱས་ཙང་བོད་ཟླ་6་པའི་ཚེས་30་ནང་ལོགས་ལ་ཡ་ང་རང་ཚོ་གི་ཞོ་སྟོན་ལ་དེ་དུས་ཆེན་དེ་སྲུང་བརྩི་བྱེད་སྲོལ་ཡོད་རེད། བྱས་ཙང་ཞོ་སྟོན་ལ་དེ་བྱས་ཙང་ག་རེ་བྱས་ནས་ཞོ་སྟོན་མིང་བཏགས་པ་རེད་ལབ་པ་ཡིན་ན། ཨོ་སྔ་མོ་ང་རང་ཚོ་བོད་ནང་ལ་རེད་བ། ཨ་ནི། ཨོ། བོད་ལ་ཡ། ཨ་ནི་ད་ངས་ཁྱེད་རང་ཚོ་ལ་ཡ། ཀླད་པའི་ནང་བསྡད་འདུག་བསྡད་མི་འདུག་ཅིག་ལྟ་གིན་ད་སྤྱིར་བཏང་ཤེས་བྱ་ཅིག་ཨོ་བོད་ལ་ཡ་གདན་ས་ཆེན་པོ་གསུམ་འདི་མཁྱེན་གྱི་ཡོད་པས། མཁྱེན་གྱི་ཡོད། ཨོ་ཚང་མ་མཉམ་དུ་ཡག་པོ་བྱས་ནས་ཡིན་ད། གདན་ས་ཆེན་པོ་གསུམ་ག་རེ་ག་རེ་རེད་དང་པོ། གདན་ས་ཆེན་པོ་གསུམ། བོད་ཀྱི་གདན་ས་ཆེན་པོ་གསུམ། ལྷ་ས། མ་རེད། ཕོ་བྲང་པོ་ཏ་ལ། མ་རེད། བོད་ཀྱི་གདན་ས་ཆེན་པོ་གསུམ། ཨ་མདོ། ཨོ་རྒན་ལགས་ཀྱིས་ཞུ་གི་ཡིན་ད། ད་མ་རེད་ད། ཁྱེད་རང་ཚོ་འགྲིག་སོང་། བོད་ཀྱི་གདན་ས་ཆེན་པོ་གསུམ་དེ་ག་རེ་ལབ་ན། སེ་ར། དགའ་ལྡན། འབྲས་སྤུངས། འབྲས་སྤུངས། ཨོ། སེ་འབྲས་དགའ་གསུམ་ལབ་ཀྱི་འདུག་ཨ། ཨོ་སེ་འབྲས་དགའ་གསུམ་བོད་ལ་བོད་ཀྱི་གདན་ས་ཆེན་པོ་གསུམ་རེད། ཨོ་སློབ་སྦྱོང་བྱེད་ས་སྐུ་ཞབས་ལགས་རྣམ་པ་ཚོ་སློབ་སྦྱོང་ཤུགས་ཆེན་པོ་བྱེད་ས་ཨ་ནི་ལྟེ་གནས་ཆེ་ཤོས་ཅིག་བོད་ལ། དེ་སོང་ཨ། སྐུ་ཞབས་ལགས་ཁོ་རང་ཚོ་བོད་ཟླ་6་པའི་ཚེས་30་དུས་ཚོད་འདི་ལ་ཡ་དབྱར་གནས་ཚོགས་ཀྱི་ཡོད་པ་སོང་ཙང་དབྱར་གནས་ལབ་དུས་ཙམ་པ་སྐུ་ཞབས་ལགས་ཚང་མ་ཨ་ནི་ནམ་རྒྱུན་ནང་བཞིན་ཕྱི་ལོགས་ལ་ཡ་ཕེབས་ཆོག་གི་ཡོད་མ་རེད། དབྱར་གནས་ལ་སྐུ་ཞབས་ལགས་རྣམ་པ་ཚོ་དགོན་པའི་ནང་བཞུགས། གོ་སོང་ཨ། ཨ་ནི་སོ་སོའི་གི་ཁ་འདོན་གྱི་སྦྱོར་དེ་གསུངས། སོ་སོའི་གི་ཁྲིམས་དེ་ཏག་ཏག་ཏུ་སྲུང་། ནམ་རྒྱུན་ནང་བཞིན་ང་ཚོ་ཕྱི་ལོགས་ཕེབས། ཨ་ནི་ཅིག་དེ་བ་ལ་ཡ་འཆམ་འཆམ་འགྲོ་ཡ་འབྱོར་བ་དེ་འདྲས་རྩ་བ་ཉིད་ནས་གནང་ཆོག་གི་མ་རེད། དེ་རེད་སོང་ཙང་དེའི་དུས་ཚོད་འདི་ལ་ཡ་ཨ་ནི་དགོན་པའི་ངོས་ནས་མར་སྐུ་ཞབས་ལགས་རྣམ་པ་ཚོ་ལ་ཡ་ག་རེ་ཕུལ་གྱི་ཡོད་རེད། ཨོ་ཞོ། ཞོ་ཕུལ་གྱི་ཡོད་པ་སོང་ཙང་ཞོ་གི་སྟོན་མོ་ལ་རེད། སྟོན་མོ་ལ་དུས་ཙམ་ང་ཚོ་མར་བཤད་ན་ཡིན་པ་རེད་བ། སྟོན་མོ་ལ་གོ་སོང་ཟེར། བྱས་ཙང་འོ་དེ་འདྲས་ཀྱི་ཞོ་སྟོན་ལ་མིང་བཏགས་དགོས་ཡ་རྒྱུ་མཚན་གཅིག་དེ་བྱས། ད་ཡང་བཤད་སྲོལ་གཉིས་པ་དེ་ལ་ག་རེ་ཡོད་རེད་ལབ་ཡིན་ན། སྔ་མོ་ཨོ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་ཨ་ནི་བོད་ཀྱི་ལྷ་ས་ནོར་བུ་གླིང་གའི་ནང་ལ་ཡ་ཨ་ནི་སྐལ་བཟང་མི་འགྱུར་ཕོ་བྲང་འབྱོར་བ་སྐལ་བཟང་ཕོ་བྲང་འོ་འདི་བཞེངས་པའི་སྐབས་སུ་ལ་འདི་ཚང་མ་བཞེངས་ཚར་བའི་རྗེས་ལ་ཡ་ལས་མི་རྣམ་པ་ཚོ་ལ་ཡ་ཨ་ནི་ཞོ་འདི་འདྲས་འདུག་ཅེས་མར་གནང་བའི་འདི་འདྲའི་ལོ་རྒྱུས་ཡོད་ས་རེད། དེ་འདྲས་སོང་ཙང་དེ་འདྲས་ཀྱི་གཅིག་ནས་ཡང་ཞོ་སྟོན་ཟེར་ཅིག་ང་ཚོ་ཞོ་གི་སྟོན་མོ་སྟོན་པ་སོང་། ཨ་ནི་ནོར་བུ་གླིང་གའི་ནང་ད་དུང་ག་རེ་བྱེད་ཀྱི་རེད་ལབ་ན། ཨོ་བོད་ཟླ་6་པའི་ཚེས་30་ཉིན་མོ་འདི་ལ་ཡ་ཨ་ནི་ནོར་བུ་གླིང་གའི་ནང་ལ་ཡ་བོད་ཀྱི་ཨོ་སྒྱུ་རྩལ་བ་ལྷ་མོའི་སྒྱུ་རྩལ་དོ་བ་ལྷ་མོ་ཨོ་དང་དང་དང་ལབ་མཁན་དེ་དོ་བ། ཨོ་དེ་འདྲས་ཀྱི་ལྷ་མོའི་སྒྱུ་རྩལ་དེ་འདྲས་མང་པོ་ཅིག་ཕ་གིའི་ནང་འཛོམས། ཨ་ནི་ ལྷ་སའི་ཉེ་འདབས་ལ་ཡོད་པའི་གྲོང་པ་ན་ཡུལ་མི་ཆ་ཚང་ཕ་གིའི་ནོར་བུ་གླིང་ག་ནང་ཕེབས། ཨ་ནི་ཕ་གིའི་སྤྲོ་སྐྱིད་བཏང་ཡ་དང་ཨ་ནི་ལྷ་མོ་འདུག་ལྟད་མོ་དེ་འདྲའི་ལྟ་ཡ་དང་དེ་འདྲའི་དཔེ་མང་པོ་ཡོད་རེད། དེའི་ཉིན་མོ་དེ་ལ་ཡ་བྱས་ཙང་ང་ཚོས་ལོ་ལྟར་ལ་མ་ཞོ་སྟོན། ཁྱེད་སུ་བས། ཨོ་ཡ། ད་བྱས་ན་ང་ཚོ་ཞོ་དེ་བྲོ་བ་ག་འདྲས་འདུག་ཅིག་ཟེར་ཡན་ད། ཨོ་སེ་རྣམ་པ་ཚོ་ཞོ་དེ་ཡ་ག་ལེ་ག་ལེ་ཁ་ཕྱེ་ན་ཞིག་ག་ལེ་ག་ལེ་བྱས། ཨ་སོང་ཨ། ང་ལམ་ལ་ཕི་ན་ལ་ཡ་དེ་བྱོས་ག་རེ་ཟ། བྱེ་མ་ཀ་ར་བྱེད། བྱེ་མ་ཀ་ར་དེ་ཞུ་ད། ཨོ་ད་ཁྱེད་རང་ཚོས་ཀྱི། ཨོ། སུ་ལ་རག་མ་སོང་། ཡ་ད་དེ་རིང་གི་ཞོ་གི་ལྗགས་བྲོ་དེ་ག་འདྲས་འདུག་ཅིག་གཟིགས་ཨ་རྣམ་པ་ཚོ། ཁོ་ཚོས་ང་ཚང་མ་ག་ལེ་ག་ལེ་ལྗགས་བྲོ་ཞིག་ཟེར་ཡིན་ད། ལྗགས་བྲོ་ལབ་ན་ཧ་གོ་རེད་བ། ཨོ་དཔེ་ཡག་པོ་བྲོ་བ། ག་ལེ་ག་ལེ་བྱས་ནས་ཁ་ཕྱེ་གནང་ཅིག་ད་ང་ཚོས་ཞོ་སྟོན་ལབ་དེ་གི་མིང་དོན་དག་ཤེས་སོང་བས། ཨོ་ད་མཇུག་མ་རྣམ་པ་ཚོ་ཞོ་སྟོན་ལབ་ན་ག་རེ་རེད། ག་འདྲས་བྱུང་བ་རེད། མིང་དེ་ག་འདྲས་བཏགས་པ་རེད་ལབ་དུས་ཙམ་པ་དྲན་པ་མ་བརྗེད་པ་བྱེད་ཨ། བྱས་ཙང་དེ་རིང་ང་ཚོ་བོད་ལ་ཡིན་ན་སྔ་མོ་དེ་གཟིགས་དང་། བོད་ལ་ཡིན་ན་སྔ་མོ་ཡིན་ད་དེ་རིང་ད་ལྟའི་ཞོ་དེ་ཚོ་ད་རྒྱ་གར་ནས་བཟོ་རྒྱུ་རེད་བ། ད་དམིགས་བསལ་གནས་འདྲ་རེད། བོད་ལ་ཡིན་ན་འབྲི་གི་ཞོ། ཨོ་སྤུས་དག་པོ་ཞོ་ཅིག་ཨོ་འབྲི་གི་འབྲི་གི་གཡག་མ་རེད་ད་འབྲི། ཨོ་གཡག་ལབ་ན་རྫུན་པ། འབྲི་ལབ་ན་མོ་རེད་བ། གཡག་ལབ་ན་ཕོ་རེད་བ། ཨོ་འབྲི་གི་ཞོ་ཟེར་བ་རེད། ཞོ་བྲོ་བ་ཞེ་པོ་རེད། ལྗགས་བྲོ་གཟིགས་དང་རྣམ་པ་ཚོ་ལྗགས་བྲོ་གཟིགས་དང་ཤོད་དང་།